ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to the channel. ཚང་མ་ལ་སྐུ་གཟུགས་བདེ་ཐང་ཡིན་ཤག་རེད། ཨ་རེད། Family short trip འགྲོ་ཞིག་འགྲོ་དགོས་བསམ། Dinosaurs དང་ཨེ་འདྲ་ལྟ་ས་ཞིག་ཏུ་སྤུ་གུ་ཅིག་འོ་འདི་ངེད་ཀྱིས་རང་སོ་ལ་བརྙན་ཐུང་ལ་བཞག་དགོས་ར། ག་བ་འགྲོ་ཡ་མེད་ར། ད་ང་ཚོ་ཆུ་ཚོད་ད་ལྟ་9དང་ཕྱེད་ཀ་ཟེར་བ་ཞིག་ཐོན་དགོས་བསམ་སོང་། ཚང་མ་གྲ་སྒྲིག་ཡིན་ར། ཨ་ནི་ང་ཚོ་ཚང་མ་འགྲོ་ཡ་རེད་ཆེ། ཨ་ནི་ཆེ་ད་གྲ་སྒྲིག་ར། འགྲོ་ཡ་ར་ཆེ། ཁ་ཅིག་ནས་ཅི་ཆུ་ཚུལ་ང་ཚུལ་ལ་ཆུ་མོ་འདི་ཁྲིད་པས། ཨོ་ཁེ། བ་ཏྲེ་ཏང་ར་ད་དེ་ཤི་བ་ཏྲེ་ཕྱིན་ཏེ་གོམ་པ་ལོས་ཤག་རེད། ཨ་དེ་ཅོ་རོགས་པ་ལ་ཕེབས་ཤོག་ཅོ་རོགས་པ་དེ་མ་སོང་མ་སོང་ནས་ཚང་མ་གྲ་སྒྲིག་ཆགས་ཚར་རེད། ད་ང་ཚོ་ཐོན་ཡ་གཅིག་པོ་ཡིན། I love you ལ་ད། ཨ་ཅི་བྱོན་པ་ལ་རང་བྱོན་པ། ད་ང་ཚོ་དེ་ཚང་མ་གྲ་སྒྲིག་ཆགས་སོང་ཤག་ད་ང་དེ་ང་རང་ཀེམ་ར་ཚོ་གྲ་སྒྲིག་བྱས་ཚང་མ་ཚར། ཅ་ལག་ཚོ་དེ་ད་མོ་ཊ་གསུམ་འགྲོ་ཡ་རེད། མོ་ཊ་གཅིག་དེ་རག་པའི་མོ་ཊ་གཅིག་དེ་འགྲོ་གི་རེད། ཨ་ནི་གཅིག་བྱས་ཆུ་ཀུན་དགའི་མོ་ཊ་ཅོ་ད་མོ་ཊ་གཅིག་བྱས། ཨ་ནི་ཅོ་ཀུན་དགའི་མོ་ཊ་འགྲོ་གི་རེད་ལ་ཡིན། སྙིང་རྗེ་མོ་འགྲོ་ཞིག་ཏུ་ད། Oh, dinosaur. Back in the ancient time. ད་ལེས་ད་dinosaur. ཡུ་ཝང་གོ་དེ། Yeah. ཁ་ཕག་ཆེ་ད། ཚ་ཡིན་ད་ར་དེ་འདྲ་ཨ་ཕ་དེ་འདྲ་ཁོང་ཚོ་སླེབས་ཀྱི་རེད་ཤག་ཁོང་ཚོ་སྒུག་དེ་དེ་dinosaur ལྟ་ས་དེ་ནི་མི་ཞེ་དྲག་མི་འདུག་མི་ཉུང་ཉུང་རེད་ཤག་ཆེ། ནང་ལོགས་ཁ་ལྟ་ཞེ་དྲག་ཡིན་མིན་ཧ་མ་སོང་ད། མི་ཚོ་མགྱོགས་པོ་ཐོན་ལུས་འདུག་མ། ད་ང་ཚོ་ཁོང་ཚོ་སྒུག་དེ་ཨ་ནི་ང་ཚོ་ཊི་ཀེ་ཊི་ཉོས་ནང་ལོགས་འགྲོ་ཡིན་པ་དེ་འདྲ། སོ་ལེ་དེ་ང་ཚོ་ཁོ་ཚོ་སྦྱིན་བདག་ཆེན་མོ་ཚོ་སླེབས་སོ་ལེ་དེ། Thank you. No worries, guys. Enjoy your time. Thank you. No problem, guys. ང་ཚོ་ནི་འཛུལ་བ་ཡིན་ཆེ། ཅོ་ད་བ་dinosaur འདྲ་བྱུང་རེད། Okay, listen to people. Hi, ཆེ་ཡ། ཆེ་ཕེ་ཏེ་རྒྱབ་འདི་ད། རྒྱབ་འདི་ད། Wow. ཨེ་ཆེ་འདི། ང་ཚོ་དེ་ད་ལྟ་དང་པོ་ང་ཚོ་འདི་ལྟ་བུ་སླེབས་སོང་སྟེ་ད་ལྟ་ཊེན་ཅིག་འགྲོ་གི་འདུག་ད་ཉི་མ་ལ། ད་ལྟའི་མི་མང་པོ་དེ་མི་མང་པོ་ཞིག་སླེབས་ཤག་ཆེ། འདི་མི་ང་ཚོ་ལ་རུ་འགྲོ་གི་འདུག་ཆེ། དེ་རུ་ཞིག་འགྲིག་ཁྱོད་ད་རང་གི་གར་གར་སོང་བ་ད་དེ་སླེབས་ཚོར་བ་གང་འདྲ་འདུག་ཉི་མ་ཉི་མ་མི་འཛོམས་ལུང་པ་ལེན། དངོས་གནས་ཚོར་བ། ཁྱོད་རང་སྤུན་སྤུན། ཁྱོད་རང་གི་སྤུན་སྤུན་ཀྱག་ཐུག་ཅིག་ཚོར་བ་གང་འདྲ་འདུག་དེ་རིང་། དཔེ་ནང་ཚོར་བ་སྐྱིད་པོ་འདུག་ར། དེ་དཀོན་མཆོག་གསུམ། སུ་སུ་མ་སྤུ་ཡིན་ན་འགྲོ་ཁྲིད་ཤོག་ར། ད་ནི་སུ་དང་དངོས་གནས་ཁོ་རང་ལའིབ་ཁོ་རང་ལྟ་ཡོད་ད། ལའིབ་ཁོ་རང་། ཁོ་ཚོ་ལག་པ་ལ་འདི་འཇིགས་སྐུལ་བྱེད་དུ་འགྲོ་ལ། ང་ཚོ་སྦྱིན་བདག་དེར་དེ་རེད། ད་ང་ཚོ་ད་དེ་སྒུག་བསྡད་དེ་ཁོ་ཚོ་འགྲོ་གི་ཊེན་དེ། ལྟ་གོ་འགྲོ་གི་ད་ལྟ་གོ་འགྲོ་རེད་ཤི། ཨོ། ཨ་ཏི་ཏི། ད་ང་ད་ལྟ་ཁོང་ཚོ་རྒྱབ་ལ་ཡོང་བསྡད་ཤག་སྟེ། ད་ང་ཚོ་ད་ལྟ་དེ་ལ་དེ་སྐོར་ར་ཆུང་ཆུང་ཞིག་རྒྱག་ཡིན་པ། ག་ཅི་ན་ན། ད་གིན་ཕ་གི་དང་ད་ལྟ་འདི་ཊེན་ཕྱོགས་ལ་རེད་ཤག་ཡོ། ད་ཡིན་ནའི་འདི་ཚོ་གི་ད་ལྟ་ཡོད་རྒྱུ་ཚང་མ་ཡོད་དེ་ཟུར་དེ་ད། ཡིན་ནའི་འདི་ཚོ་ཚང་མ་ད་སའི་ཛི་འདི་ཚོ་དངོས་གནས་ཁོ་རང་གི་ད་སྔོན་མ་ཡོད་རྒྱུ་རུ་ཡིན་ས་རེད་ཡོ། འོ་ཡ། ད་ད་ལྟ་ང་ཚོ་འདི་ཕར་འགྲོ་ན་ཤིང་ནགས་ན་མང་པོ་འདི་འདྲ་འོ་འདི་ནི་མ་ཡ་སྐོར་ར་ཞིག་རྒྱག་མ་རེད། ཚང་མ་ད་ལྟ་ཕ་གིར་བསྡད་དེ་ཤི། ད་ནི་སུ་དེ་འདྲ་འདུག་དེ། དེ། ཨོ་ར་ཆེ། དེ། ས་ཆ་སྐྱིད་པོ་འདུག་ནི་ཡ་ས་ཆ། ཆུ་ནང་ལ་ད་ཉི་མ་ཌའི་ནོ་སོར་རེད་ད། 3.5་གོང་རེད་ད། ཨོ་མི་འདྲ་ཆེན་པོ་རེད་ད། Mosasaurus. Mosasaurus. ད་མི་ཚང་མ་དེ་རེད། ད་ང་ཚོ་སྔོན་མ་སེམས་ཅན་མཐོང་རེད། ཐང་མ་འཐོམ་བསྡད་རེད། ཝའོ་ཝའོ། ཁྱེད་ད་སྤུན་ཀྱག་ཐུག་ག་མ་ཟད། ང་ནི་སྤུན་ཀྱག་རུ་ཐུག་ཆེན་ག་གིར་སེམས་མི་འདུག་ད་ག་རེ། ད་ཁོང་ཚོས་ཡག་ཤོས་ནི། ཨོ་ཨོ་ཨོ་དགོངས་དག་ཅོ། དགོངས་དག་ད་རླུང་མ་བྱེད་ད། I'm sorry, man. དགོངས་དག་ཅོ། ད་དེ་འདྲ་རླུང་ཆེ་གོ་དེ་ང་ལ་སོ། ཅོ་འདྲ་ཆི་ཆི་ཅོ་ཁ་དང་ང་གཉིས་འདུག་ཁ་ནས་དེ་སུ་རེ་རེ་ཞིག་པ་སུ་འདུག་དེ་ར། འདི་ཆེ་ཨ་ནི་ང་ཚོ་འདི་ཆེ་གོ་རེ་རེ་བྱེད་དོ། དེ་ཅི་ལ། ཁོ་རེ་རེ་ད་ཅི་ད་ད་ཅིག་ད་ད། ཁོ་རེ་ཙམ། ཁོ་རེ། A B N B། མ་རེད་དེ་ཅང་མོ་རེ་རེད་མོ་རེ། ཨ་ཟི་གུ་མ་རེད། མོ་རེ་དང་འདྲ་རེད། མོ་རེ་དང་འདྲ་ཡིན། དེ། དེ་དེ་རྩེད་མོ་བྱེད་ས་འདུག་ཀེ་ཧྥེ་དེ་འདྲ་འདུག་ཀེ་ཧྥེ་ཡོད་རེད། དེ་དེ་ནང་ལ་སྤུ་གུ་རྩེད་མོ་བྱེད་ས་འདུག་ཆེ། འདུག་དེ་ས་དེ་དེ་སྤུ་གུ་ཁ་ལག་ཟ་ས་འགྲོ། ད་ལྟ་ཁོ་ད་ལྟ་ཁ་ལག་ཁྱེར་རྒྱུ་མེད་སྐད་ཆ་དྲིས་བསམ་སོང་ཙང་ཁ་ལག་ད་ཁྱེར་ཡོད། འདི་ཕའི་ཁ་ལག་ཟ་ས་ད་འདུག་ཀེ་ཧྥེ་རུ་ཆུང་ཆུང་ཞིག་འདུག་ཡོད། འདི་ཡག་པོ་ད་ཁྱེར་མི་འདུག་གོ་ཆེ། དེ་ཟ་ནས་སུ་མང་པོ་ཡི་རང་འདུག་གུ་ར་མ། གུ་ར་མོ། ཆུ་ཚོད་བསྡད་ཤོད། ཁོ་ཕི་ཆུ་ཚོད་བསྡད་འདུག་ཁོ་ཕི་རེད། དགོངས་དག་དགོངས་དག་རླུང་ལ་སྐད་ཆ་དྲིས་པ་རི་སེབ་ཤན་ལ་ཁ་ལག་ཁྱེར་ཆོག་རེད་ལ། ད་རྗེས་མ་ནི་ཁ་ལག་ཁྱེར་ཆོག་འདུག་སོ་སོ་ཁ་ལག་ཁྱེར་ནི་ངས་ནི་པྲེམ་ན་དང་ནི་ཁྱེར་རུ་ན་ཡག་པོ་ཡོད་ཟེར། བུ་ད་ཕ་མ་སྤུ་གུ་རུ་ཡོད་ནི་ཡ། ད་ང་ཚོ་ད་གིན་ཧ་གོ་མ་ས། ད་འོ་ད་ད་ཁ་ལག་ལེན་ག་ལེན། ད་ང་ཚོ་ད་ད། ཡ་ཁ་ལག་ཟ་ས་ལེན་ཡིན་ཅ་ལག་སྐད་ཆ། ང་ཚོ་ཁ་ལག་བླུགས་བ་ནི་དེ་ནི་མ་དེ་ནི་མ་ལྷོད་ལྷོད་བཞིན་བསྡད་ཡིན་ད། ཚང་མ་ལོ་ཞལ་ལག་མཉེས་པོ་གནང་རོགས་གནང་ཆེ། ཞིམ་པོ་ད་སྤུས་དག་སྤུས་དག་ཉམ་ཉམ། ཨོ་ད་ང་ཚོ་དེ་ད་ད། ཀེ་སི་གི་ཕ་རའི་སྐད་གྲགས་ཆེ་ཕ་རའི་རའི་སི་སྐད་གྲགས་ཆེན་པོ་དེ་རེད་ཆེ། ང་ཚོ་དེ་ཚ་ས་ཁ་ལག་ཟ་ས་ཡིན། ཁྱོད་ད་ག་འདྲ་བྱུང་ཞེ་ལ། Very nice, brother. It was a beautiful day. Yeah. Hello. It was amazing. All I gotta say is amazing, man. ད་ང་ཚོ་དེ་མ་ཕྱིན་འགྲོ། ཅ་ལག་བླུག་ག་འགྲོ་མ་རེད། དེ་ན་ཤི་ན་ས་ལོ་ཤ་མི་འདི། འདི་ཁ་གདངས་ཁ་གདངས་ཁ་གདངས། ལག་པ་ལག་པ་དང་ལག་པ་དང་། མ་སུ་ལག་པ་པས་མ་སུ་ཤི་ད། ཨ་གི་སའི་ཆེ་ལ་གོ་ཉུ། ད་དེ་འདྲ་རུ་འདུག་དེ་ཌའི་ནོ་སོར་དེ་ཧུ་ཧུ་ཡི། མ་ཨེག་ཛིཊ་བྱས་པ། ཨེག་ཛིཊ་བྱས་ཨ་ནི་ད་ང་ཚོ་ད་ཨེར་བི་ཨེན་བི་ང་ཚོ་གཙང་མ་བཟོས་ཚར་བཞག་ས་ད། ད་འོ་དེ་ང་ཚོ་འགྲོ་ཡ་ཡིན་ལ་ཡིན་ཆེ། ཚང་མ་ལོག་ནི་བི་ཌི་ཡོ་དེ་ཀོན་ཊི་ནིའུ་ལྟ་རོགས་ལ་ཡིན་ལ་ཡིན། ང་ཚོ་གི་ཨེར་བི་ཨེན་སྟོན་དགོས་ཆེ་ཚང་མ་ཚེ་ང་ཚོ་ཨེར་བི་ཨེན་ད་རེས་གོང་ཆེན་པོ་རེ་སྤྲད་པ། Thank you, see ya. Thank you too, mate. ད་ང་ཞིག་ད་ང་ཚོ་འགྲོ་ཡ་རེད་ལ་ཡིན། རོགས་པ་ལ་གཞས་བཏང་། ཨེར་བི་ཨེན་བི་སླེབས་ཚར་ཡིན་ཆེ། ད་དེ་རིང་ག་ཅི་བསྡད་ས་དེ་དེ་རིང་དགོང་དག་ཅིག་གཙང་མ་ཙམ་ཡིན་འབྱོར་ཅི་འདུག་འདུག་འདུག་དེ་ལ་ངལ་གསོ་རྒྱག་ས་ཅིག་འདུག་དེ། དུག་ལོག་བཀྲུ་ས་འདུག་དེ་ཌྲོ་ཡར་དང་དེ། དུག་ལོག་བཀྲུ་ས་གཉིས་ཆ་པན་འདུག་ལོན་ཌྲི་རུམ། འོའི་ཀྱེ་དེ་ལ་རུམ་ཅིག་འདུག་དེ། ཤེལ་སྒོ་འདུག་དེ། ཝོ་ཝོ། དེ། འོ་དེ་ལ་གསང་སྤྱོད་ཡོད་དུས་དེ་གསང་སྤྱོད། སྙིང་རྗེ་རུ་ཞིག་རེད་ཞིག་དེ་གསང་སྤྱོད་དོ། འདི་པ་ཀི་ཆིན་ནི་ཞིག་དེ་ཐབ་ཚང་། ཨ་ཡི་རུམ་རྫིག་པོ་དཔེ་འདུག་ད་ཀྱེ། འདི་ཁོང་ཚོ་ག་ཅི་འདི་རེད་ཞིག་དེ་མའི་ཀྲོ་ཝེབ་དང་ཁ་ལག་ཚ་བོ་བཟོ་ས། ནི་བག་ལེབ་ཊོ་སི་བཟོ་ས་དུ་ཆུ་བསྐོལ་ས། ཁོང་ཚོ་དེ་པི་ནཊ་བ་ཊར་དང་ཀོ་ཧྥི་དང་ཇ་དང་ཅི་ནི་དང་ཁོང་ཚོ་དེ་བཞག་ཞིག་དེ། སྙིང་རྗེ་རུ་བཞག་ཞིག་དེ་སོ་སོ་ཀོ་ཧྥི་བཟོ་ན་ཕེབས་འདུག་ཀོ་ཧྥི་བཟོ་ས། ཨ་ལ་སྐྱོ་ཞུ་དེ། ཨ་ལ་མི་ཊི་ཝི་ཆེན་པོ་ཅིག་འདུག་ཨ་ལ་ཆུ་རྒྱག་ས་དེ་ཨ་ལ་ཆུ་རྒྱག་ས་དེ་ཡིན་ཟེར་རེད། ཨ་ལ་ཆུ་རྒྱག་ས་དེ་ཨ་ཏག་ཏག་རེད་ཟེར། ཆུ་རྒྱག་ས་དེ་ཆུང་ཆུང་ཅིག་འདུག་དེ་འདྲ་ཁ་རྒྱབ་ཤག་ཤག་ དེ། རུམ་ལ་ད་ལིབ་ཏུ་དེ་ཡ་མ་འགྲོ་དེ། ཡ་མ་འགྲོ་དེ། དེ་ལིབ་དེ། ལིབ་སུ་ཤི་དེ་དེ་ཁྱོད་ཚོ་ལ། Keep clear of the elevator while in washroom. ཤི་ཤི་འགྲོ་ཤི། ཨ་ཤུ་ཨ་ཤུ་ལག་འགྲོ། ཨ་ཤུ་ཡར་འགྲོ། ང་ཚོ་དེ་སྒང་ལ་ཡ་ཡི་སྐས་འཛེག་འཛེག་ཅིག་འགྲོ་ས་འདུག་ར། ཨ་མ་དེ་སྙིང་རྗེ་ལ་བལ་ཀི་ནི་ཨ་སི་དེ་ཤི་ད་རྩེད་མོ་བྱེད་ས། ཡང་འདི་ལ་གསང་སྤྱོད་ཡོད་གི་དེ། དེ། དེ་རུམ་གཅིག་དེ་འདུག་ཆི་དེ། ཨ་མའི་ཤེལ་སྒོང་ཚོ་སྙིང་རྗེ་ཤོས་ཤིག་དེ། ཨ་མ་སྤུ་གུ་ཉལ་ས་སྙིང་རྗེ་ལ། ཡ་སྤུ་གུ་ཉལ་ས་དེ་སྙིང་རྗེ་ལ་དེ། རྩེད་མོ་རྩེ་ཡ་འདྲ་བཞག་ཆི་དེ། དེ་གཟུགས་པོ་བཀྲུ་ས་དོ་ཆི་དེ་གཟུགས་པོ་བཀྲུ་ས། བ་ཐག་དེ། དེ་ཤ་ཝར་བྱེད་ས་ཅིག་འདུག་ཨ་ནི་ཨེ་འདྲ་རེད་ཤག་ཨོ་འདི་ལ་ཅིག་འདུག་ཀྱེ། འདི་སྙིང་རྗེ་གི་ད། འདི་ལ་ཅིག་འདུག་རུམ། སྙིང་རྗེ་ཤེས་དེ། འདི་ལ་རུམ་དེ་ཆེན་པོ་ཅིག་འདུག་དེ་ཁུན་ཀེ་ཇི་བེཌ་ཆེན་པོ་ཅིག་འདུག་ཅི་དེ། དེ་ཊི་ཝི་ལྟ་ས་འདུག་དེ་སོ་སོ། ཊི་ཝི། ཨ་ནི་དེ་ནི་མ་བལ་ཀོ་ནི་ལྟ་ཡ་འདུག Wow, look at this. བལ་ཀོ་ནི་འདུག་ཅེས་འདི་ལ། ཀོ་ནི་ཆུང་ཆུང་འདི་མི་གཉིས་བསྡད་ས་ཀོ་ཧྥི་ཁྱེར་ཅིག་ང་ཚོ་མེད། བ་ལ་བསྡད་ས་ད། ཕ་ཆོས་འདི་ལ་ཁང་པ་རེད་འདུག་གཅིག་པ་ཟེར་ཕ་ཆོས། གཉིད་ཁུག་ཆོས་གཉིད་ཁུག་ཚར་ཤག་པས་ཆོས་གཉིད་བསྡད་ཤག་ཨོ་སི་དེ་གྲ་སྒྲིག་བྱས་ཚར་ཟེར་འགོ་བཙུགས་ཚར་ཟེར་ཏེ། ཨོ་མོ། ཨ་ནེ། ཨ་ནེ། མ་མོ་ཁྱེད་གཉིས་ག་ཅེ། ཨ་ལ་འདྲི་ཤ་ནི། ད་གིན་ང་ཚོ་ཌའི་ནོ་སོར་གཉིས་བལྟས་པ་གཉིས་ཀ་ཆུ་དེ་ལས། གཅིག་ཌའི་ནོ་སོར་ཆུ་དེ་གཅིག་ཆུ་དང་གཉིས་ད་ཆོ། ཨ་མ་ཆུ་དང་རང་སྙིང་རྗེ་ལ་འགྲོ་ཕི་སྙིང་རྗེ་དེ་རེད། མི་འདུག་པུ་རུ་ཆུ་ཚ་བོ་རེད། དེ་ཆིབ་སི་དེར་གོམ་དེ་འདྲ་ཉིན་གུང་སི་ནེག་སི་འགྲོ་ཅིག་དེ། ཟ་གི་འདུག་ཆེ་ཆེ་ཆང་། དེ་ལྟ་སུ་ཏི་ལྟ་དེ་ལྟ། དེ། ཤ་ཟ་དེ་ཤ་ལག་པ་ལ་རུ་ཁོག་ཅིག་ཁྱེར་ར། འདི་ག་རེ། ཤ་རེད། ཞིམ་པོ་དེ། ཞིམ་པོ་དེ། ཨ་ཕ་ཁོ་རང་གསུམ་དེ་ཆུ་རྒྱས་དེ་དེ། དེ་ཅི་ཨ་མ་གཅིག་ནང་དུ་ཀུ་ཆུ། ཨ་མ་གྲོགས་ཏུ་འདུག་རྒྱུ། ཨ་མ་གཅིག་ཨ་མ་ལྟ་ཅི་ན། I'm fine, baby, how are you? I've been saying another aeroplane, another sunny place. I'm lucky, I know, but wanna go home. Got to go home. Let me go home. I'm just so far from where you are. ཨོ་དེ་ང་ཚོ་ནི་མ་ཆི་རི་ཚང་མ་དེ་ཙི། དེ་ཅི་དེ་དེ་ཚོ་ཆོ། ཕྱག་ཚོད་7་པ་ཟིན་འགྲོ་འདུག་ད་བུ་མོ་རུ་མ་དེ། བུ་མོ་རུ་མ་དེ་ཁ་ལག་ཟ་དེ་ཤག་ང་ཚོ་དེ་རིང་ག་རེ་ཁྱེར་ཡོད་ལབ་ན་མོག་མོག་ཁྱེར་ཡོད་རེད་ལེ། ཕོ་རོ་ཛིན་མོག་མོག་མོ་ཚང་མ་འདི་ན་ཡོད་དེ། ད་གིན་ཆག་པ་དེ་ཤོར་སོང་། ཆག་པ་ཚང་མ་དེ་ཤོར་སོང་། དེ་ང་ཚོ་དེ་ད་དགོང་དག་གི་ཝའི་དེ། ཁོ་ཚོ་ཁ་ལག་ཟ་རེད། དེ། ཆུ་རྒྱས་ཆེན་པ། ཆུ་གཟུགས་པོ་བཀྲུས་ས་ཆུ་རྒྱས་ཆེ་རྒྱས་ཡིན། དེ་ཨ་མ་ལགས་རེད། ཨ་མ་ལགས་མ་བྱེད་རེད་ལ་ཡིན། ཆུ་ད་འདི་རེད་ག་རེ། མ་བྱེད། མ་བྱེད་ག་རེ། ཁྱེད་མེད་རྒྱུ་དེ། ད་ང་ཚོ་ཚང་མ་ག་སྐུ་ཕྱི་རེ་མེད་ད་ག་སྟེ་དེ་ཡོད་ད། དེ་ཚང་མ་འདྲེ་བསྡད་དེ་ཡོད་རེད་ངལ་གསོ་རྒྱབ། བུ་མོ་ར་མ་ཐང་གི་ཆུ་སྐྱེལ་རྒྱག་རེད། བུ་ར་མ་ཡི་ཆུ་སྐྱེལ་རྒྱག་ཡོད་མ་རེད། སྐྱེལ་སི་རྒྱག་རེད། ཚང་མ་ཅིག་ཚང་མ་དེ་ཅོག་ཀུ་གའི་ཆུ་སྐྱེལ་རྒྱག་རེད། ཁོ་གཉིས་རྒྱག་ཡོད་མ་རེད། ཁོ་གཉིས་རྒྱག་ཡོད་མ་རེད། མ་བྱན་མིང་ཙམ་རེད། ཁོ་རང་ནི་མ་བྱན་ཐབས་ཚང་འཛུལ་དེ་ཡག་བྱས་མ་རེད། ཨོ་ཨོ་ཨོ་ཨོ། One, two, three, four, five, six, seven, eight, nine. ད་ང་ཚོ་ད་དེ་ཚང་མ་ལ་རོ་ཆེ། ཅོག་ཁོ་རང་ཐང་ཤུགས་ཆེ་དེ་ཞིག་དེ། Oh, sorry, brother. How are you, brother? You tired, mate? I'm really tired, mate. ད་ཁྱོད་ད་ཡོད་ད་ཁ་ལག་ཟོས་ཚར་སོང་། ཇི་ཙམ་པ་ཆོ། གྲ་སྒྲིག་གྲ་སྒྲིག་ད་དེ་ང་ཚོ་ཁ་ལག་གྲ་སྒྲིག་བྱེད་ས་རེད་ལ་ཡིན། ད་ལྟ་མོག་ཙག་ཤོར་མ་ས་ཨ་ནི་དེ་ཧ་ཡང་ཅི་ནས་ཆུ་བླུགས་ར་ཨ་ནི་མོག་ཙག་དེ་ག་ལ་ཤོར་ཚོད། གློག་གི་ཐབ་ཀ་ལ་མོག་ཙག་དེ་འགྲོ་མི་འདུག་གློག་གི་ཐབ་དེ་ག་ལ་མོག་ཙག་འགྲོ་མི་འདུག་ས་ཨ་ནི་དེ་ཧ་ཡང་ཅི་ཨོ་ལ་བཞག་ཁོ་རང་ཚོ་ཧ་ཡང་ཅི། ཁོ་རང་ཚོ་ཧ་ཡང་ཅི་ཨ་ནི་ང་ཚོ་མོག་ཙག་ཨོ་དེ་ལ་མོག་ཙག་དེ་ཀ་ཨ་ནི་དེ་ལ་སུབ་དེ་བསྐོལ། མོག་ཙག་དེ་ཧ་ཡང་དེ་ལ་ཡག་པོ་འགྲོ་ཤི་ཁོ། མོག་རེད་ཅག་དགོང་དག་མོག་མོག་ད་དེ་ང་ཚོ་དགོང་དག་མོག་མོག་དེ། ང་ཚོ་དགོང་དག་ཁ་ལག་བཟོ་དེར་དེ། ཚང་མ་ཞིམ་མདོག་པོ་ཞོ་ཟེར་ཏེ། སུབ་ཅིག་ལ་ཞིམ་མདོག་པོ་ཞོ་ཟེར་ཏེ། སི་པི་ཨེན་ཅིག་དང་དབའི་དེ། ཚང་མ་ཞིམ་མདོག་པོ་ཞོ་ཟ་བའི་ཤ་ལི་དེ།